བཀྲ་ཤིས་བདེ་ལེགས། ད་རྣམ་པ་ཚང་མ། ད་དེ་རིང་ངས་ད་གུ་གེ་རྒྱལ་པོ་10་པའི་ལོ་རྒྱུས་འདི་མ་གང་ཤེས་ཤེས་ཞུ་ཡས་ཡིན། ད་འདི་ང་ཚོ་འདི་རེད། ངས་ཅིག་གུ་གེ་རྒྱལ་རབས་ཀྱི་མ་བཤད་བསྡད་ཀྱི་ཡོད་དེ། མཚམས་མཚམས་ནི་ང་རང་སེམས་པ་དང་སྐྱོ་བོ་ཞེ་པོ་བྱུང་འདུག་ག་རེ་ཡིན་ཟེར་ན། ད་ཅིག་གུ་གེ་རྒྱལ་རབས་ཅིག་བཤད་བསྡད་ཀྱི་ཡོད་དེ། གུ་གེ་རྒྱལ་རབས་བཤད་པ་ལ་གུ་གེ་རྒྱལ་རབས་ཀྱི་ད་ཆགས་ས་གི་གདན་ཆགས་ས་གནས་ཚང་མ་ངས་མིག་རྒྱུན་མཐོང་ཡོད་མ་རེད། ང་སྔས་མ་ཆུང་ཆུང་སྐབས་ཅོག་ཙེ་གངས་རིན་པོ་ཆེ་བར་དུ་ད་ཅིག་སླེབས་བྱས་བལྟས་ཟེར་ཞིག་བཤད་ཡོད་རེད། པ་དེ་ཡ་ད་དེ་ལ་ང་ལ་གནས་ས་ཆ་ཚང་མ་རྒྱུས་ཡོད་མ་རེད། པ་གུ་གེ་རྒྱལ་པོ་ད་དེ་རེད། 11་དེ་འདི་ཆགས་བསྡད་ཡོད་རེད། ག་ཚད། སྲས་འབར་བཙན། ད་སྲས་འབར་བཙན་དེ་འདི་བྱས་རེད། ཨེ་མོ་ལིན་ཁ་སང་སྔས་མ་སྲས་མ་བྱུང་བྱས། ཨ་ནི་ཏེག་བཙན་གྱི་སྲས་ཆུང་བའི་གི་ད་ཐ་ཆུང་གི་སྲས་ཤིག་ཨ་ནི་སྲས་འབར་བཙན་ཨ་ནི་རྒྱལ་པོ་མཐོ་ལྡིང་ད་ག་ཚོད་གུ་གེ་རྒྱལ་པོ་ཆགས་རེད། ཁོ་རང་ཨ་ནི་དུས་རྒྱུན་བཞུགས་ས་དེ་དུང་དཀར་ལ་ཨ་ནི་གདན་ཆགས། ཨ་ནི་དྲེའུ་སེ་རུ་ཨ་ནི་ད་ལྟ་མཐོ་གླིང་དྲེའུ་སེ་རུ་ལྷ་ཁང་ག་ས་བཞུགས་ས་བཞུགས་ཁང་གསར་པ་བཞེངས་བྱས་ཨ་ནི་ཁོ་རང་རྒྱུན་དུ་དེར་བཞུགས་བྱས་ད་བཞུགས་འདུག་ཨ། ད་བྱས་ཙང་སྲས་འབར་བཙན་ད་སྔར་ཡབ་མེས་ཀྱི་ད་རྒྱུན་དུ་མ་གཟིམས་བྱས་ཡོང་དགོས་དུས་འདི་ཆགས་རེད། གུ་གེ་ད་ཕྱི་དགྲ་བོ་རིམ་པས་བཏུལ། ཨ་ནི་ནང་གི་གཉེན་སྤུན་བྱམས་སྐྱོང་དང་འབངས་མི་སེར་ཚང་མ་ད་ཅིག་བྱམས་པོ་ཅིག་གོ་ས་བྱམས་པོ་རྩུབ་པོ་ཅིག་གསུངས་པ་བཤད་ཀྱང་ཨ་ནི་ཆོས་ད་ཡར་རྒྱས་བཏང་དགོས་ཡས། ཨ་ནི་ཆབ་སྲིད་ཡར་རྒྱས་བཏང་དགོས་ཡས། དཔལ་འབྱོར་ཡར་རྒྱས་བཏང་དགོས་ཡས། ད་ཅིག་གསོ་བ་རིག་པ་ཡར་རྒྱས་བཏང་བྱས་ཨ་ནི་འདི་འདྲ་བྱས་མཛད་བྱས་བཞུགས་རེད། དེ་ནི་ཁོ་རང་ད་བཙུན་མོ་བཞེས་བྱས་བློ་ལྡན་བཙུན་མོ་བློ་ལྡན་བཞེས་ནི་ཨ་ནི་སྲས་ཆེ་བ་དཔལ་བོ་བཙན་དང་ཨ་ནི་བདུད་སྡེ་བཙན་གཉིས་རིམ་གྱིས་འཁྲུངས་རེད། ད་དེ་དུས་དེ་རིམ་འཁྲུངས་དེ་གི་སྲས་ད་སྔས་མ་གུ་གེ་རྒྱལ་ཁབ་ནང་གི་ཁ་སང་སྔས་མ་ངས་ཞུས་པ་ནང་བཞིན་འདི་ཆགས་ཡོད་རེད། རྒྱལ་པོ་གཅིག་གིས་བཙུན་མོ་གཉིས་བཞེས་མི་ཆོག་རེད། བཙུན་མོ་གཉིས་བཞེས་ན་ཨ་ནི་སྲས་འདྲ་མ་འདྲ་བྱུང་། བཙུན་མོ་གཅིག་སྲས་དེ་མི་འཇམ་གྱི་སྐབས་ལ་བཙུན་མོ་གཉིས་སྲས་དེ་མི་འཇམ་ཅེས་ང་ཨ་ནི་ད་ལྷ་བླ་མ་ཡེ་ཤེས་འོད་ཀྱི་ཨ་ནི་ད་ཡབ། ད་སྐྱེ་དེ་ཉི་མ་མགོན་རེད། བཀྲ་ཤིས་མགོན་བྱས་ཉི་མ་མགོན་སྤོ་ཉི་མ་མགོན་སྐམ་བྱས་ཨ་ནི་དེ་དཀའ་ངལ་དེ་ཡུལ་དབུས་དཀའ་ངལ་འཕྲད་པ་དེ་དེ་ཆེ་རེད་བསམ་བྱས་བཙུན་མོ་གཅིག་མ་གཏོགས་བཞེས་ཆོག་གི་ཡོད་མ་རེད། ད་ཡིན་ན་ཏང་གི་ད་མི་རབས་མང་མང་ཡོང་དུས་ད་སྤྱོད་པ་དེ་འགྱུར་འགྲོ་གི་རེད་བ། བྱས་ཙང་ཀ་ད་ཡང་ཁོ་རང་བཙུན་མོ་བློ་ལྡན་གྱི་ཨ་ནི་མ་འགྲིག་པ་ཟེར་ན་མི་འདུག་ཡང་པི་ཏི་ནས་ངས་བཙུན་མོ་ཞིག་བཞེས་འདུག་བ། དེ་མིང་ལ་བཙུན་མོ་ལྷ་རྒྱལ་ཟེར་ག་ཞིག་ད་བཙུན་མོ་ལྷ་རྒྱལ་བཞེས་ནས་ཨ་ནི་ཡང་སྲས་ཉི་འོད་བཙན་དང་ཨ་ནི་སེང་ལྡེང་སྲས་བྱས་སྲས་གཉིས་རིམ་གྱིས་འཁྲུངས་འདུག་བ། ད་སྲས་གཉིས་རིམ་འཁྲུངས་བྱས་ད་བཙུན་མོ་གཉིས་ལ་སྲས་གཉིས་གཉིས་ཆགས་ཚར་དུས་ཨ་ནི་ད་ཡང་བློན་པོ་དེ་ཚོ་ཡང་འཁྲབ་ཡས་ཀྱི་ཅིག་ག་ཚོད་རེད་ད། གོ་སྐབས་འདྲ་ཅིག་རག་བསྡད་དུས་ཕྱོགས་རིས་དབྱེ་ཡས་ཀྱི་ཅིག་ཆགས། དེ་དེ་བཞིན་གྱི་ཨ་ནི་གྲྭ་པ་དེ་ཚོ་ཡང་ཨ་ནི་ཡང་ཅིག་ཆོས་བྱས་ནས་མ་བཞུགས་བྱས་ཨ་ནི་ད་འདི་བྱེད་ཡས་ཀྱི་ཡང་ཕྱོགས་རིས་ནང་འཛུལ་ཡས་ཀྱི་ཐབས་ཤེས་ཅིག་བྱས་དུས་འདྲ། ད་དེ་དུས་ཆོས་རྒྱལ་སེང་ལྡེང་སྲས་ཀྱིས་སྤྱི་བཏང་གི་ཨ་ནི་ཆོས་ཡར་རྒྱས་བཏང་ཞིབ་འཇུག་དེ་ཚོ་བཙུགས་ད་དཔེ་ཡག་པོ་བྱས་རེད་དེ་གི་ཨ་ནི་སྐད་ཅིག་ད་གློ་བུར་ཐོལ་རྒྱག་དེ་སྙུང་གཞི་ག་རེ་ཡིན་མིན་དེ་རྒྱུན་ནས་བྱ་དེ་དེ་ན་གསལ་པོ་མི་འདུག་བ། ཐོལ་རྒྱག་ཅིག་ལ་རྒྱལ་པོ་གྲོངས་འདུག་བ། ཐོལ་རྒྱག་རྒྱལ་པོ་གྲོངས་ནས་ད་རྒྱལ་པོ་གྲོངས་ནས་ད་ང་རང་ནང་པའི་ལུགས་སྲོལ་བྱས་བྱས་ཨ་ནི་དགེ་འདུན་ཚང་མ་ད་བླ་མ་ད་དགེ་འདུན་གདན་འདྲེན་ཞུས་བྱས་ཨ་ནི་ཕེབས་བྱས་ད་གཏོར་མ་ཟེར་ཡས་འགོ་བཙུགས་འདུག་ག་ཨ་ནི་གཅིག་ད་དངོས་གནས་བྱས་ན་ཕལ་ཆེར་ད་ལྟ་ལོ་རྒྱུས་ནང་བྱས་ན་ད་ བླ་མ་དང་ད་དགེ་འདུན་དེ་ཚང་མ་ཆོས་བྱེད་ག་ཕེབས་ནས་འདི་ཡག་པོ་ཅིག་གསོལ་ཇ་ཡང་ཡག་པོ་ཅིག་མཆོད་མེད་འདྲ། ཨ་ནི་ལམ་སང་ཅིག་གཏོར་མ་བཞེངས་ཡས་འགྲོ་བཞེངས་ཡས་དང་ད་ཅིག་མཆོད་པ་ཡར་སྤྲད་བྱེད་དང་ད་དེ་ཚོ་ཅིག་ཆོས་ཕྱོགས་ཀྱི་འགྲོ་སྟངས་དེ་སྔོན་ལ་གྲ་སྒྲིག་བྱེད་མ་གཏོགས་དང་པོ་གསོལ་ཇ་མཆོད་ཨ་ནི་ཇ་མ་འདྲ་བྱས་ཏེ་དེ་གནང་གི་མི་འདུག་ངས་བོད་ནས་བྱས་ཙང་དེ་དུས་མཆོད་པའི་ཡར་སྤྲད་དང་ཅིག་བྲིས་ད་ཅིག་བྱས་དེ་དུས་ཨ་ནི་གཏོར་མ་ཟེར་མཁན་ནང་དེ་ལ་དེ། གྲྭ་པ་ཁ་ཤས་ཅིག་ད་གཏོར་མ་ཟེར་ཡི་དེ་སྐབས་དེ་ལ་ཨ་ནི་དེ་དུས་ད་རྒྱ་གི་ངས་གོང་ཞུས་ད་ཡང་སྤི་ཏི་ངོ་ཕྱོགས་དེ་ཚོ་དང་ད་བྱང་ངོ་དང་ལྷོ་ཕྱོགས་པ་ཟེར་མཁན་དེ་ཚོ་ཁོ་རང་གྲྭ་པ་དེ་ཚོ་མི་གཅིག་མི་གཅིག་ཡོད་འདྲ། ཨ་ནི་ལྷོ་ཕྱོགས་པ་གྲྭ་པ་གཅིག་གིས་ཨ་ནི་འདི་ལ་ད་གཏོར་མ་ཟེར་ཡི་སྐབས་ལ་ད་ང་ཚོ་ཁོ་རེ་རྒྱལ་པོ་སུ་གཅིག་རེད་ལབ་འདུག་ཨ་ནི་རྒྱལ་པོ་སྲུ་མོ་ཀླུ་གནས་ཀྱི་སྲས་རྒན་པ་ཨ་ནི་དཔལ་བོ་སྲས་ཀྱི་ཇོ་རུ་བ་ལབ་དང་ཁོས་ག་འདྲ་སྲས་ཁ་རེད། ཁོ་སྐད་ཆ་བཤད་མི་ཤེས་པ་ལྐུགས་པ་ཁོ་ཨེ་ལབ་འདུག་ཨ་ད་ཁོ་རྩིག་པ་ཟ་ཐག་ཆོད་བྱས་སྐད་འོ་ན་སུའི་ཇོ་རེད་ལབ་འདུག་ཨ་ནི་ཁོས་ག་རེ་ཟེར་ན་ང་ཚོ་སྤི་ཏི་རྒྱལ་པོ་ཨ་ནི། ལྷ་རྒྱལ་གྱི་སྲས་ཨ་ནི་ཇོ་རུ་བ་ཟེར་ཉི་ཟླ་སྲས་ཇོ་རུ་བ་ཟེར་ལབ་ན་ཨ་ཀྱེ་ཁོ་སྐྱག་པ་ཆེ་བའི་སྐད་ཆ་ག་རེ་བྱས་ཡོད་རེད་ལབ་ད་ཁོ། ཨོ་ཁྱོད་དེ་འདྲ་ལབ་འདུག་ཟེར་ཁོ་གཉིས་གཉིས་དེ་འཛིང་རེས་བཏང་བཞག་འདུག་ཁོ་གཉིས་འཛིང་རེས་བཏང་དུས་ཀྱི་ད། ཡང་རྒྱལ་པོ་བཞེངས་ཕེབས་ནས་ཀྱི་ཨ་ནི་གཅིག་ད་མྱ་ངན་འཁྱེར་དགོས་ཀྱི་ཡོད་རེད། མཆོད་པ་བཞེངས་དགོས་ཀྱི་ཡོད་རེད། གཅིག་དེ་གཅིག་མ་བྱས་བྱས་དེ་ད་རྒྱལ་པོ་གཉིས་ཀྱི་སྐྱོ་ཁ་གཅིག་ཡོད་ཚེར་ཁ་གཅིག་ཡོད་བཞིན་པ་དེ་ཚེར་ཁ་དེ་ཆེན་པོ་གྱུར་ཏེ་འཛིང་རེས་བཏང་བྱས་བོད་རྒྱལ་ཁང་ཚང་མ་འཁྲུགས་བྱས་ད་ཅིག་དགེ་འདུན་དང་ཚང་མ་འཁྲུགས་བྱས་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ག་བྱས་ཙང་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་བྱས་ཨ་ནི་མངའ་རིས་བཟང་པོ་གཅིག་ལ། ད་ཁྱེད་ཚོ་མངའ་རིས་བཟང་པོ་གཅིག་སྔས་མ་གུ་གེ་དེ་ཐོག་ཅིག་རྒྱལ་ཁང་བཟང་པོ་གཅིག་ལ། ཕྱོགས་རིས་ངན་པ་གཉིས་བྱུང་། ཕྱོགས་རིས་ངན་པ་གཉིས་བྱུང་བྱས་བྱས་གུ་གེ་རྒྱལ་ཁབ་དེ་གཉིས་འཐོར་རེ་འཐོར་འདུག་བ། གཉིས་གཉིས་ཆགས་འདུག་བ། ད་དེ་ཤུགས་ཆེ་ཆུང་འདྲ་ཞིག་བྱུང་ཡོད་ས། ད་དེ་ག་འདྲ་བྱས་ཟེར་ན། སྲུ་མོ་ཀླུ་གནས་ཀྱི་སྲས་དཔལ་བོ་སྲས་དེ་སྤྱིར་བཏང་གི་རྣམ་པ་ཡག་པོ། ད་བྱད་བཞིན་ཡག་པོ་སྐུ་གཟུགས་ཡག་པོ་ཨ་ནི་ཅིག་ད་ག་ས་གར་ཞུ་རེད། ས་ལག་ཚ་པོ་ཨ་ནི་ཅིག་བློ་ཁོག་ཆེན་པོ་ཞེ་པོ་ཞིག་ཡོད་ཅིག་གསུང་དེ་ཡག་པོ་བྱོན་ཐུབ་པ་མི་འདུག་གསུང་དེ་ད་བྱས་ཙང་ང་ཚོ་མངའ་རིས་སྐད་ཡིན་ན་མུལ་མི་མ་པོ། མུལ་ཟེར་ན་སྐད་ཆ་ཟེར་གི་རེད། མུལ་མི་མ་པོ་སྲས་མུལ་མི་མ་པོ་ཟེར་གི་རེད། སྲས་མུལ་མི་མ་དེ་ཁོ་རང་ཡག་པོ་ཡོད་དུས་ཡི་གེ་ཚང་མ་ཡི་གེ་བྲིས། སོ་ལས་ལས་རྒྱག་དགོས་ཡོད་དེ་ག་གསུང་དགོས་ཡོད་དེ་ཡིག་ཐོག་ཏུ་གསུང་། ཨ་ནི་བློན་པོ་དང་དེ་ད་ག་ཚོད་རྒྱལ་པོའི་ག་གསུང་དགོས་མ་བཀའ་གནང་དགོས་དེ་ཚོ་སྔས་མ་ནས་ཁོ་བྱས་ཐུབ་པ་ཡིག་ཐོག་གནང་དེ་མ་གཏོགས་གསུང་ཡག་པོ་ཅིག་བྱུང་མི་འདུག་བ། གསུང་ཡག་པོ་བྱུང་མི་འདུག་བྱས་ཙང་ཁོ་ལ་རྒྱལ་པོ་མུལ་མི་མ་པོ་ཟེར་བ་མིང་འདོགས་ཚར་རེད་པ། མུལ་མི་མ་དེ་བྱས་པ་རེད་པ། བྱས་ཙང་ཀ་བྱུང་དེ། མངའ་རིས་དེ་དེ་གི་ཤོག་ཁ་གཉིས་ཆགས་བྱས་ཐབས་སྐྱོ་བོ་ཅིག་གནས་དེ་བས་དེ་འདྲ་བྱུང་རེད། བྱས་ད་དེ་དེ་རྒྱལ་རབས་དེ་ང་ད་ལྟ་དེ་དེ་རྫོགས་བཏང་དུས་ང་རང་ད་དེ་རེད། བསམ་རྒྱུ་མེད་ལ་བདེ་བ་མེད་ཟེར། ང་རང་ཚོ་ད་མ་འོངས་པ་ཅིག་བོ་འདི་ག་འདྲ་འདྲ་བྱེད་འོང་བསམ་བྱས་ཉི་མ་གཅིག་ང་ཚོ་སྐྱབས་མགོན་ཚོས་བཞུགས་དུས་ཨ་ནི་སེམས་ཁྲལ་མཐའ་ཅན་གྱུར་ཡིན་ག་འདྲ་ཅོ་ང་སེམས་ཁྲལ་གི་སེམས་ཁྲལ་དེ་རང་བསྐུར་ཏེ་དེ་འདྲ་ཆགས་ཡོད། ད་ཁྱེད་ཚོ་སེམས་ཁྲལ་མ་གནང་རོགས་བྱེད་ཞུ་ཡིན། ད་རྗེས་མ་ཨ་ནི་རྒྱལ་པོ་ད་སུས་བྱས་མེད་དེ་རྗེས་མ་དུས་ག་ཚོད་གཟའ་ལྷག་པ་ལ་མ་ཞུ་ཆོག་བྱེད་ཞུ་ཡིན། ད་དེ་ལས།